ཨོ་བཀྲ་ཤིས་བདེ་ལེགས། ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྤྱི་ཟླ་5་པའི་གི་ཏ་རིག་19་གཟའ་པ་སངས་ཉིན་མོ་རེད་ཤག་འདི་ཡིན་དུས་ཙམ་པས་ད་དེ་རིང་རྣམ་པ་ལྷན་རྒྱས། དྲ་གྲོགས་རྣམ་པ་ལྷན་རྒྱས་མཉམ་དུ་ཡ་བཀའ་མོལ་ཞུ་ཡག་གི་འདོད་པ་ཞིག་བྱུང་སོང་། འདི་ཞུ་ཡག་རྒྱུ་མཚན་འདྲ་པོ་དེ་ག་རེ་ཞུ་བ་ཡིན་ན། ད་ང་རང་ཚོ་ག་རེ་ཟེར་དགོས་རེད། བོད་ནང་ལ་བཞུགས་མཁན་དང་ཕྱི་ལ་ཡོད་མཁན་གྱི་བོད་མི་ཚང་མ་ལ་ཡ་ད་ང་རང་ཚོ་བོད་པའི་རྩ་དོན་གྱི་ཐོག་ལ་འགན་ཞིག་ཡོད་པའི་ཆ་ནས། ཨེ་ནས་ཅིག་སོ་སོས་ཀྱི་ཅིག་བསམ་བློ་འདྲ་ཞིག་བཏང་བྱས་ནས། ཨེ་ནས་ད་ང་རང་ཚོ་བོད་པ་མི་རེ་ངོ་རེ་གི་ད་མི་ང་རང་ཚོ་རྩ་དོན་དང་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་ཀྱི་ཡོད་དུས། བསམ་བློ་འདྲ་ཞིག་བཏང་བྱེད་དུས། ད་གནས་ཚུལ་འདི་འདྲའི་སེམས་པའི་ནང་ལ་ཡང་དྲན་བྱས་ནས། ད་འདི་འདྲའི་འདྲ་པོ་ཅིག་བྱུང་བ་ཡིན་ན་བསམ་པ་ཅིག་འདུག་སེ་དྲན་བསྡད་དུས། དེ་དྲན་པ་ཙམ་མིན་པའི་གི་ད་འདི་ཕ་གིའི་གང་དྲན་པ་དེ་ན་ད་འདི་འདྲའི་བྱུང་ན་བསམ་པ་འདི། ང་རང་ཚོ་དྲ་གྲོགས་རྣམ་པ་ཚོ་ལ་མར་བཀའ་མོལ་ཞུས། ད་ག་ནང་བཞིན་གྱི་ད་གནད་ཡོད་མི་སྣ་དེ་འདྲའི་ད་སྤྱི་འཐུས་ལ་སོགས་པ་དེ་འདྲའི་འབྲེལ་བ་ཡོད་པ་ཚོ་ལ་འབོད་སྐུལ་ཞུས། འདི་འདྲའི་གི་ཐོག་ནས་ཡང་དགོངས་པ་བཞེས་ཁྱད་པར་འདྲ་པོ་དེ་འདྲ་བྱུང་བ་ཡིན་ན་བསམ་པ་ཅིག་ཨེ་ནས་ཅིག་སེམས་པའི་ནང་ཚོར་བྱས་ནས། ད་དེ་རིང་ཡང་སྐད་ཆ་བཤད་ཡག་འདོད་པ་འདྲ་བྱུང་སོང་། ད་དེ་ཡིན་དུས་ཙམ་པས་ཐོག་མར་དེ་ལ་ཡ་ཨེ་ནས་ག་རེ་ཟེར་དགོས་རེད། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་དང་། ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨེ་ནས་ཁོང་གི་བཞེད་དགོངས་མཐའ་དག་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། དེ་དང་སྦྲགས་བྱས་ནས་ད་དེ་རིང་གི་གནས་ཚུལ་འདི། ད་ང་རང་ཚོའི་གི་སྤྱི་ཟླ་4་པའི་གི་2023་གི་ཏ་རིག་སྤྱི་ཟླ་4་པའི་ཏ་རིག་10་ནས་བྱས་གནས་ཚུལ་འདི་ཤུགས་ཆེན་པོ་ཅིག་ད་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་གྲྭ་སྤུ་གུ་བརྒྱ་སྐོར་གཅིག་གི་ནང་ནས་ཨེ་ནི་སྤུ་གུ་གཅིག་གི་སྐུ་མདུན་ཡ་མཇལ་ཁ་ཞུ་ཡ་དང་། ཁོ་རང་གི་ཨེ་ནི་ཅིག་སེམས་པའི་ནང་ལ་ཡོད་པ་དེ་གས་ཡ་སྙན་སེང་ཞུས། དེ་འདྲའི་ཅིག་གི་ཐོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨེ་ནི་ཅིག་ཕ་གིའི་སྤུ་གུ་དེ་ལ་བྱམས་བརྩེ་གནང་བ་དེ། ཨེ་ནི་ད་དེའི་ནང་ནས་ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། སེ་ཀན་20་ཟེར་གྱི་འདུག་ག་དེ་འདྲའི་ཅིག་གི་བརྙན་ཐུང་ཅིག་བཅད་གཏུབ་བྱས་བྱས་ནས། ཨེ་ནི་ད་དེ་འདྲའི་གི་བེད་སྤྱོད་ལོག་པ་བཏང་བྱས་ནས། འཛམ་བུ་གླིང་འདིའི་ནང་ལ་ཡ་ད་གསར་འགྱུར་འགོད་མཁན་ཚོས་གི་ཕ་གིའི་ད་ག་རེ་ཟེར་དགོས་རེད། གཟུགས་མཐོང་རླུང་འཕྲིན་དང་། ད་ག་ནང་བཞིན་གྱི་ཅིག་གི་ཕ་གིའི་ག་རེ་ཟེར་དགོས་རེད། སྙན་གྲགས་ཅན་གྱི་ད་དུ་བ་ཅིག་གནད་ཡོད་མི་སྣ་དང་གློག་བརྙན་འཁྲབ་མཁན་ལ་སོགས་པ། ད་དེ་དེ་བཞིན་གྱི་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་གསར་འགྱུར་སྐད་གྲགས་ཆེ་མང་པོ་ནང་ལ། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་གསར་འགྱུར་ཁག་མང་པོའི་ནང་ལ་ཡ་ད་གནས་ཚུལ་འདི་གས་བཟོས་བཏོན་བྱས་ནས་ད་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་རེད་བ། ད་འདི་འདྲའི་གི་ཐོག་ནས་ད་ཅིག་གི་དེ་རིང་གི་སྐད་ཆ་བཤད་ཡ་དེ་ག་རེ་ཞུས་པ་ཡིན་ན། ད་སྤྱི་ཟླ་4་པའི་ཏ་རིག་10་ལ་གནས་ཚུལ་འདི་བྱུང་བ་ནས་བྱས་ནས། ད་སྤྱི་ཟླ་4་པའི་ཏ་རིག་ཕལ་ཆེར་ད་ཉི་མ་གཅིག་གཉིས་ཅིག་གི་རྗེས་ལ་ད་ཕ་གིའི་ཨ་རུ་ན་ཅལ་པར་དེཤ་དང་བྱང་ལ་དྭགས། མོན་རྟ་དབང་ལ་སོགས་པ་ད་དེ་གས་ཀྱི་ཕ་གིའི་བཞུགས་མཁན་རྣམ་པ་ཚོས་ཀྱི་ཨེ་ནི་ད་ཅིག་ཁོང་རྣམ་པ་ཚོས་ཀྱི་ད་ཕ་གིའི་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ག་རེ་ཟེར་བ་མཚན་དང་འབྲེལ་བའི་གི་ད་རླུང་འཕྲིན་བརྙན་འཕྲིན་ལ་སོགས་པ་ད་འདི་ཚོའི་ནང་ལ་ཡ་ད་དེ་འདྲས་ཀྱི་འགྲེལ་བཤད་ལོག་པ་བརྒྱབ་ཡོང་དུས་ཙམ་ནས་ད་འདི་རྩ་བ་ནས་འགྲིག་གི་མི་འདུག་བྱས་ནས། ཨེ་ནི་ད་རྦད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་རྩ་བའི་བླ་མ་ཡིན། བྱས་ཙང་ང་ཚོའི་རྩ་བའི་བླ་མ་ལ་དེ་འདྲས་ཀྱི་གནས་ཚུལ་འདྲ་པོ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བྱས་ནས། ད་ཕ་གིར་བཞུགས་མཁན་གྱི་ད་ཁོང་རྣམ་པ་ཚོ། ད་མི་ཡོངས་སུ་རྫོགས་པ་དེ་གས་མར་ཕྱི་ལ་ཐོན་བྱས་ནས་མི་སྟོང་ཕྲག་ཁྲི་ཕྲག་ཁྲི་ཕྲག་མང་པོ་མར་ཕྱི་ལ་ཐོན་བྱས་ནས། ཨེ་ནི་ཁྲོམ་སྐོར་དང་ཨེ་ནི་སྐད་འབོད། ད་ག་ནང་བཞིན་གྱི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ད་རིང་གི་ད་ཅིག་ཕ་གིའི་གསར་འགྱུར་བཀོད་མཁན་དང་། ཨ་ནི་ཅིག་སྙན་གྲགས་ཡོད་མཁན་གྱི་གནད་ཡོད་མི་སྣ་ལ་སོགས་པ། ད་དེ་ཚོའི་གི་ཐོག་ནས་འཛམ་བུ་གླིང་འདིའི་ནང་ལ་ཡ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤུ་གུ་མཇལ་འཕྲད་འདིའི་ཐོག་ནས་ཨ་ནི་ཅིག་གི་འགྲེལ་བཤད་ལོག་པ་དང་ཨ་ནི་མཚན་སྨད་ཞུ་ཡ་འབད་བརྩོན་བྱས་བསྡད་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་བྱས་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་བ། དེ་ཡིན་དུས་ཙམ་ནས་དེ་དང་དེ་བཞིན་པའི་གི་ད་གར་ཞ་སྤི་ཏི་ནས་འདུག་ད་ག་ནང་བཞིན་གྱི་ད་ཀ་ཐོག་སྒང་གསུམ་ནས་འདུག་ལ་སོགས་པ་ད་དེ་འདྲའི་གི་ད་ང་རང་ཚོ་སྤུན་གྲོགས་ཟེར་བ་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ་ཁོང་རྣམ་པ་ཚོས་གི་ད་ད་རེས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ཨ་ནི་ཅིག་ང་རང་ཚོས་གི་ད་ག་རེ་ཟེར་བ་རེད། ལྟ་བའི་མིག་དང་ཁོག་པའི་སྙིང་། ཕྱིའི་ལྕགས་རི་ནང་གི་ནོར་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གནས་ཚུལ་འདྲ་པོ་ཞིག་དེ་འདྲས་བཟོས་ཡོང་དུས་ཙམ་ནས་ད་དངོས་གནས་བྱས་ན་དང་ཐོག་མེད་ལ་ཡང་ང་ཚོ་བོད་པ་འདི་གས་ལངས་བྱས་ནས་ཅིག་སྐད་རྒྱབ་མགོ་འདྲ་ཁྲིད་བྱས་ནས་ང་ཚོའི་འཛམ་བུ་གླིང་འདིའི་ནང་ལ་ཕ་གིའི་གསར་འགྱུར་བཀོད་མཁན་འདི་གས་ལ་ལན་འདེབས་ཅིག་བྱེད་དགོས་རེད་དེ། ཡིན་པ་ཡིན་ནའི་ད་ད་རེས་ཁོང་རྣམ་པ་ཚོས་ཀྱི་ཕ་གིའི་བྱང་ལ་དྭགས་ན་ཨ་རུ་ན་ཅལ་པར་དེཤ་མོན་རྟ་དབང་ལ་སོགས་པ་ད་ཕ་གིའི་ཁོང་རྣམ་པ་ཚོས་ཀྱི་ད་འགོ་ཁྲིད་ཨ་ནི་ཅིག་མི་ཁྲི་ཚོ་མང་པོ་མི་ཡོངས་སུ་རྫོགས་པ་ད་ཕྱི་ལ་མར་ཐང་ལ་ཐོན་བྱས་ནས་འདི་འདྲས་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ནས་ད་འདིའི་གི་ཤུགས་རྐྱེན་གྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཏ་རིག་15་16་འདུག་བ་ནས་ཨ་ནི་ཅིག་ང་ཚོ་བོད་པའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཕ་གིའི་རྡ་རམ་ས་ལ་སོགས་པ་ད་ཅིག་སུའི་ཙར་ལན་ཨ་རི་ལ་སོགས་པ་དེ་ཚོ་ནས་ལས་འགུལ་སྤེལ་བྱས་ནས། ད་གང་བྱས་ཕ་གིའི་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ལན་འདེབས་ཟེར་དགོས་རེད། གསལ་བཤད་འགྲེལ་བཤད་ད་གང་ཐུབ་ཅི་ཐུབ་ཅིག་ཕ་གིར་རྒྱབ་ཐུབ་པ་བྱུང་ཡོད་རེད། འདི་ཡིན་དུས་ཙམ་ནས་ད་འདི་གས་སྡོམ་འདྲ་པོ་ཞིག་རྒྱབ་ཡོང་དུས་ཙམ་ནས་ད་ད་ལྟ་ཟླ་བ་གཅིག་དང་ཉི་མ་དགུ་ཙམ་ཞིག་འགྲོ་ཤག་དེ་ཡིན་དུས་ཙམ་ནས་ད་ང་རང་གི་སེམས་པའི་ནང་ལ་ད་རིང་ཞུ་ཡས་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཨ་ནི་བོད་མི་མང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཅིག་གི་ཕྱི་རྒྱལ་ཁག་ལ་ཡོད་མཁན་སྐུ་ཚབ་དོན་གཅོད་ཡིན་པ་ཡིན་ནའི་རེད། སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ཀྱི་ཨ་ནི་གཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཀྱི་ཁྱབ་ཁོངས་ཀྱི་ལྷོ་གཞིས་ཁག་ཡིན་པ་ཡིན་ནའི་རེད། ད་དེ་དང་དེ་བཞིན་པའི་བོད་པ་ཨ་ནི་ཅིག་གང་ན་སུ་བཞུགས་པ་དང་གང་ན་སུ་བཞུགས་པའི་ཐོག་ནས་ཚོགས་པ་ཡོད་བསྡད་པ་ད་ཚོགས་པ་ཕ་གིའི་500་600་ཡོད་ནའི་རེད། ག་ཚོད་ཡོད་པ་ཡོད་ནའི་འདི་གས་ཡོངས་སུ་རྫོགས་པ་གི་ད་ཚང་མ་གི་ཕ་གིའི་ཁྲིམས་མཐུན་གྱི་ཚོགས་པ་བཙུགས་བཞག་པ་ཞིག་ཡིན་དུས་ཙམ་ནས་ཚོགས་པ་ཡོངས་སུ་རྫོགས་པ་ལ་ལས་ཤོག་ཡོད་རེད། འདི་ཡིན་དུས་ཙམ་ནས་ད་ལས་ཤོག་དེ་ཚོའི་ལས་ཤོག་དང་བེད་སྤྱོད་བཏང་བྱས་ནས་ཨ་ནི་ད་རེས་ད་ཟླ་བ་གཅིག་དང་ཉི་མ་9་10་ཅིག་འདུག་སེ་འགྲོ་ཡོང་གི་ཡོད་དུས། དེ་ཚོའི་ཐོག་ནས་ད་ཕ་གིའི་ང་རང་ཚོ་ཕ་གིའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་གཅིག་ཨ་རུ་ན་ཅལ་པར་དེཤ། མོན་རྟ་དབང་། བྱང་ལ་དྭགས། ད་ག་ནང་བཞིན་གར་ཞ་སྤི་ཏི། ཀ་ཐོག་སྒང་གསུམ་ལ་ཡང་བཞུགས་མཁན་ཚོ་གི་ད་ཕ་གིའི་བོད་རིགས་དང་འབྲེལ་བ་ཡོད་བསྡད་པ་ཚོ་ལ་ཡང་ཚང་མ་ལ་ཡང་ད་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཟེར་ཡ་གི་ད་ཕ་གིའི་ཕྱག་བྲིས་ལས་ཤོག་ཐོག་ནས་ཕྱག་བྲིས་ཁོང་ཚོ་ལ་ཡང་བཀའ་དྲིན་རྗེས་དྲན་ཕུལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་གཅིག་ནས་ད་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་ཟེར་དགོས་རེད། གཉིས་ནས་ད་ང་རང་ཚོས་ཅིག་གི་ཕ་གིའི་རྒྱལ་རབས་དང་ང་རང་ཚོའི་གི་ཆོས་རྒྱལ་ཚོའི་སྐབས་ལ་ཡིན་པ་ཡིན་ན། དྲིན་བྱས་པ་ལ་བརྗེད་མེད་ཀྱི་ཕན་ལན་སྒྲུབ་པ། ད་ང་ཚོས་ཕན་ལན་ཞེ་དྲག་སྒྲུབ་ཐུབ་ཀྱི་ཡོད་ནའི་མེད་ནའི། ད་ང་རང་ཚོའི་སེམས་ནང་ལ་ཡ་ཨ་ནི་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་བྱས་ནས། ད་དེ་འདྲའི་གི་ཕ་གིའི་ལས་འགུལ་སྤེལ་བ་དེ་ལ་ཡ་སྙིང་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བྱས་ནས་འདི་འདྲའི་ཅིག་གི་ཐུགས་རྗེ་ཆེ་གི་ཕ་གིའི་ད་ཕྱག་བྲིས་ཀྱི་ལས་ཤོག་དཔེར་ན་ད་ནིའུ་ཡོག་འདྲ་པོ་ཅིག་ཡིན་ན་ཚོགས་པ་ཁག་30་ལྷག་ཙམ་ཡོད་རེད། འདི་གས་བྱས་ད་ག་ནང་བཞིན་གྱི་ད་ཨ་རིའི་ནང་ལ་ཡིན་ན་ཚོགས་པ་ཁག་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡིན་པ་ཡིན་ནའི་33 34་ཅིག་ཡོད་རེད། དེ་དང་དེ་བཞིན་པའི་གི་ཡུ་རོབ་དང་ད་ག་ནང་བཞིན་གྱི་ད་ཁེ་ན་ཌ་ནང་ལ་ཡིན་པ་ཡིན་ནའི་རེད། སུའི་ཙི་ལན་ནང་ལ་ཡིན་པ་ཡིན་ནའི་རེད། སྦེལ་ཇམ་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལྷོ་གཞིས་ཁག་ཡིན་པ་ཡིན་ནའི་རེད། ད་རྒྱ་གར་ནང་ལ་ཡང་ད་ཚོགས་པ་ཁག་ཡོད་རེད། ཚོགས་པ་ཁག་བར་ལ་ཡང་སྐྱིད་སྡུག་ཁག་ཡོད་རེད། ད་འདི་འདྲས་ཀྱི་ཚོགས་པ་ལས་ཤོག་ཡོད་བསྡད་པ་ཡིན་ན་ད་ད་རིང་ལས་ཤོག་འདི་གའི་བེད་སྤྱོད་བཏང་རོགས་གནང་། ཨང་ཀི་དང་པོ་འདི་ཡིན། བྱས་ནས་ཨ་ནི་ ད་མི་ཁོང་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་འདུག་གཅིག་འདི་རེད། གཉིས་པ་དེ་ལ་ད་ཐུགས་རྗེ་ཆེ་ཞུས་པ་འདི་ལ་བརྟེན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ང་ཚོ་ད་བདེན་མཐའ་མ་གསལ་བར་དུ་ང་ཚོ་ཅིག་རྒྱ་གར་ལུང་པ་ལ་བསྡད་དགོས་ཡོད་དུས་ཨ་ནི་ཅིག་ང་ཚོ་ལ་ཡང་དཀའ་ངལ་འདྲ་པོ་དེ་འདྲས་འཕྲད་པ་ཡིན་ན། ཁོང་རྣམ་པ་ཚོས་ཧི་མ་ལ་ཡའི་རི་རྒྱུད་དང་ཁོང་སྤུན་གྲོགས་རྣམ་པ་ཚོས་ང་ཚོ་ལ་ཡང་རོགས་པ་བྱེད་ཡ་ལ་དེ་གི་ཐོག་ནས་ཕན་ཐོགས་དང་ཨ་ནི་དགོངས་པ་བཞེས་ཡ་ལ་ཁྱད་པར་ཞེ་པོ་ཆགས་ཀྱི་རེད། འདི་མ་གཏོགས་ད་ང་རང་ཚོའི་མིའི་བཀའ་དྲིན་ད་ཁོང་རྣམ་པ་ཚོས་ད་རིང་འདི་འདྲའི་གི་ལས་འགུལ་སྤེལ་ནས་སྐུ་ལས་བསྐྱོན་བྱས་ནས་ཨ་ནི་ཅིག་སོ་སོའི་ལྟོ་གོས་ཡིན་ནའི་ཉི་མ་གཉིས་གསུམ་ཚོང་རྒྱག་མཁན་ཡིན་ནའི་ཚོང་བློས་བཏང་། ཟ་ཁང་ཞིག་ཡོད་མཁན་ཡིན་ནའི་ཟ་ཁང་བློས་བཏང་། ཞིང་ཁ་བྱེད་མཁན་ཞིང་ལས་བྱེད་མཁན་ཡིན་ནའི་ཞིང་ལས་བྱེད་ཡ་དེ་ཚོ་བློས་བཏང་བྱས་ནས་ད་ཅིག་ཚང་མས་ཀྱི་དངུལ་འབོར་བསྡོམས་པ་ཡིན་ན་ཀ་རོར་མང་པོ་བློས་བཏང་བྱས་ནས་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་དུས་ཙམ་ནས་དེ་ཚོ་ལ་ཡ་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ང་རང་ཚོའི་གི་ཕ་གའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་ཡིན་ནའི་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་རྩ་བའི་བླ་མ་ཡིན་ནའི་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་ཅིག་མེད་དུས་ཨ་ནི་ད་ཁོང་གི་ལ་སྐུ་ངལ་འཕྲད་པའི་སྐབས་ལ་ཨ་ནི་ཕྱག་རོགས་གནང་མཁན་ཚོ་ལ་ཡང་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆགས་ཀྱི་འདུག་འདི་དགོངས་པ་བཞེས་རོགས་གནང་ཟེར་ཐོག་མ་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་གྱི་ད་གཉིས་པ་འདི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་གཉིས་པ་འདི་ལ་ཡ་ད་ལས་ཤོག་ད་ག་རང་ད་ད་ཅི་འབོད་སྐུལ་ཞུས་པ་ནང་བཞིན་གྱི་ལས་ཤོག་ད་ག་རང་བེད་སྤྱོད་བཏང་བྱས་ནས་ད་ཕ་གའི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་དེ་སྔ་ད་སྤྱི་ཟླ་4་པའི་ཏ་རིག་9་10་དུ་བ་ནས་ཅིག་གནས་ཚུལ་ཁྱབ་སྤེལ་བཏང་བསྡད་མཁན་གྱི་ཕ་གའི་གནས་ཚུལ་ཆ་ཚང་ཅིག་ཕ་གའི་ཞིབ་འཇུག་མ་བྱས་ནས་ཁྱབ་སྤེལ་བཏང་བསྡད་མཁན་འདི་གས་ལ་ཡ་ཨ་ནི་ཕ་གའི་ལན་འདེབས་སྐྱོན་ཡ་དང་ཨ་ནི་འདི་གས་ལ་ཡ་ཕ་གའི་ཇི་མ་ཇི་བཞིན་གྱི་གནས་ཚུལ་ཁོང་ཚོས་ཕ་གའི་ཞིབ་འཇུག་གནང་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་གནང་ནས་ཨ་ནི་ཕ་གི་གསལ་པོ་བཟོ་ཡག་དེ་གས་ཡིན་གཅིག་མིན་གཅིག་བཟོ་དགོས་ཡོད། ཁྱེད་རང་ཚོས་ད་གནས་ཚུལ་བཟོས་པ་རེད། བཟོས་པ་ནང་བཞིན་གྱི་ཁྱེད་རང་ཚོས་གནས་ཚུལ་གསལ་པོ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཡོད་བྱས་བྱས་ནས་ད་འདི་འདྲའི་ཅིག་གི་ཕ་གི་ཅིག་གི་ད་འཛམ་བུ་གླིང་གི་རླུང་འཕྲིན་ཁག་ཁ་སང་ཕ་གི་ཁྱབ་སྤེལ་བྱེད་མཁན་གྱི་རླུང་འཕྲིན་ཁག་ཆེན་པོ་མང་པོ་ཡོད་རེད། དེ་དེ་བཞིན་གྱི་ད་གནད་ཡོད་མི་སྣ་དང་གློག་བརྙན་འཁྲབ་མཁན་ལ་སོགས་པ་དེ་འདྲས་ཡོད་རེད། དེ་ཚོ་ལ་ཕར་ཡི་གེ་ལས་ཤོག་གི་ལ་ཡི་གེ་ཕུལ་བྱས་ནས་ད་གང་བྱས་གཙང་མ་བཟོས་ནས་གཏན་འབེབས་ཡག་པོ་ཅིག་དང་། ད་ཕ་གའི་ལས་ཀ་འགོ་བཙུགས་ནས་གཞུག་གུ་འདི་ཡག་པོ་སྐྱེལ་ཐུབ་ཡ་ལ་ཚང་མས་ཤུགས་སྐྱོན་རོགས་གནང་། དེ་གཅིག་ཞུ་ཡ་ཡིན། ཨ་ནི་འདི་དང་ད་དཔེར་ན་ད་རིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གི་ཕ་གའི་གི་ད་སྤུ་གུ་མཇལ་འཕྲད་འདིའི་ཐོག་ནས་འཛམ་བུ་གླིང་འདིའི་ནང་ལ་ཡ་ད་ཅིག་གསར་འགྱུར་བཀོད་མཁན་ཡིན་ནའི་རེད། དེ་གས་ཀྱི་ཐོག་ནས་ད་གནས་ཚུལ་མང་པོ་ཆགས་པའི་སྐབས་ལ་ད་ང་རང་ཚོ་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཨ་ནི་ཅིག་གི་ནང་སྲིད་བརྒྱུད་ནས་ཡིན་པ་ཡིན་ནའི་རེད། བདེ་སྲུང་བརྒྱུད་ནས་ཡིན་པ་ཡིན་ནའི་རེད། སྐུ་ཚབ་དོན་གཅོད་བརྒྱུད་ནས་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཅིག་དངོས་གནས་ད་དཔེར་ན་ཕ་གའི་ཧི་མ་ལ་ཡ་རི་རྒྱུད་འདི་གས་ཀྱི་ཅིག་ལས་འགུལ་སྤེལ་ནས་ཕྱི་ལ་ཐོན་ནས་སྐུ་ལས་བསྐྱོན་སོང་མ་གཏོགས་ད་ང་ཚོའི་ངོས་ནས་ཕ་གའི་འཇམ་ཐིང་ཐིང་བྱས་ལ་བཞུགས་ཡག་གི་རྣམ་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ད་མི་མང་མང་པོ་ཞེ་པོ་ཅིག་ལ་ཚོར་སྣང་བྱུང་ཡོད་བྱུང་ཤག་འདི་ཡིན་དུས་ཙམ་ནས་ད་དེ་ཚོ་ཡིན་པ་ཡིན་ནའི་ད་ཅིག་དངོས་གནས་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་ཅིག་ད་ང་ཚོ་བོད་པ་ལ་མེད་དུས་ཙམ་ནས་ཨ་ནི་ཁོང་ལ་ཡང་གནས་ཚུལ་འདི་འདྲས་ཅིག་གི་གནས་སྟངས་གནས་ཚུལ་འདི་འདྲས་ཅིག་གི་ད་ཕ་གའི་གསར་འགྱུར་བཀོད་མཁན་ཡིན་པ་ཡིན་ནའི་རེད། གནས་ཚུལ་འདི་འདྲས་ཅིག་ད་ཕ་གའི་ད་ག་རེ་ཟེར་བ་རེད། ལྷག་པའི་སྐབས་ལ་ཡང་ང་རང་ཚོ་ཚང་མས་ཀྱི་དངོས་གནས་ཅིག་ང་ཚོ་ད་ལྟ་ལས་འགུལ་སྤེལ་ཡ་སྤེལ་བ་ཡིན་ན་དེ་ཚོ་ཆབ་སྲིད་ཀྱི་གནད་དོན་གང་ཡང་མ་རེད། མི་གང་ཟག་གཅིག་གཉིས་ཅིག་གི་ཕ་གའི་གི་གནད་དོན་དེ་འདྲ་ཡང་མ་རེད། སོ་སོའི་གི་ཚེ་འདི་ཕྱི་གཉིས་ཀྱི་དང་སྐྱབས་གནས་ཨ་ནི་སོ་སོའི་རྩ་བའི་བླ་མ་གི་ཕ་གའི་མཚན་གནས་ཀྱི་ཐོག་ནས་བདེན་པ་མིན་པ་ཅིག་ལ་བདེན་པ་མིན་པ་ཅིག་ཕ་གའི་གནས་ཚུལ་ཅིག་བཤད་ཡོང་དུས་འདི་གས་ལ་ང་ཚོས་ཀྱི་ལན་འདེབས་བྱེད་ཡ་དེ་ཚོ་ད་མ་འོངས་པ་ལ་ཡིན་ན་འདི་འདྲའི་གནས་ཚུལ་ཡོང་གི་ཡོད་མ་རེད། སྨོན་ལམ་ཡང་རྒྱབ་དགོས་རེད། ཡིན་པ་ཡིན་ནའི་འདི་འདྲའི་གི་གནས་ཚུལ་འདི་འདྲའི་བྱུང་བ་ལ་སོགས་པ་འདི་འདྲའི་བྱུང་བ་ཡིན་ན་དང་ཐོག་མའི་དོན་ཚོ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་དང་སྐུ་ཚབ་དོན་གཅོད་ཚོ་ནས་འཐུས་ཤོར་མ་ཤོར་ཟིན་གནང་དགོས་འདུག་འདི་གཅིག་ཞུ་ཡག་འདོད་པ་བྱུང་སོང་། འདི་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། ད་ང་ཚོ་དཔེར་ན་ཨ་རི་ནང་ལ་ཆ་བཞག་པ་ཡིན་ན། ཨ་རིའི་སྐུ་ཚབ་དོན་གཅོད་བརྒྱུད་ནས་ད་ད་ལྟ་ཕ་གིའི་འབྲེལ་མཐུད་ཀུན་དགའ་བཀྲ་ཤིས་འདུག་བསྐོས་བཞག་ཡོད་རེད། འདི་ཡིན་དུས་ཙམ་ནས་ད་ཨ་རིའི་ནང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་རྐང་འགན་འཁྱེར་ནས་མི་མང་གི་ཕ་ད་ཕ་གི་མཉམ་ཞུགས་བྱས་ནས་ད་ལས་འགུལ་སྤེལ་ཡག་ལ་སོགས་པ། གསར་འགྱུར་ཁག་དེ་ཚོ་ལ་ཡང་ལན་འདེབས་གནང་ཡག་ལ་སོགས་པ། ཨ་ནི་གཅིག་གི་ཕ་གིའི་གསར་འགྱུར་ཁག་ཁྲིད་ལ་མི་མང་འདུ་འཛོམས་ཀྱི་ཐོག་ནས་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། སྐད་འབོད་བྱེད་ཡག་ལ་སོགས་པ་འདི་འདྲའི་གི་རྣམ་པ་གསལ་པོ་ཞེ་པོ་དེ་འདྲའི་ད་རེས་རྩ་བ་ནས་མཐོང་ཡག་མི་འདུག་མི་མང་པོ་ཅིག་གསུང་གི་འདུག་ད་ཁ་སང་ད་ལྟ་ཟླ་བ་གཅིག་དང་ཉི་མ་བཞི་ལྔ་ཞིག་འགྲོ་བའི་རྗེས་ལ་ད་ལྟ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་གི་གསལ་བསྒྲགས་ཤིག་གནང་སོང་བ། གནང་བྱས་བོད་རིགས་སྤྱི་མཐུན་ཚོགས་པ་དང་ཨེ་ནི་ཚོགས་པ་ལྔ་ཨེ་ནི་ཕ་གི་NDTV་ལ་ཕ་གོམ་བགྲོད་བྱས་འགྲོ་ཡ་ཡིན། མི་མང་གང་མང་མང་ཕེབས་རོགས་བྱེད་བྱས་ནས་དྲ་རྒྱ་ནང་འདུག་དེ་འདྲས་ཅིག་མཐོང་ཡ་འདུག་འདི་མ་གཏོགས་ད་ས་གནས་ཁག་འགའ་ཤས་འགའ་ཤས་ནས་ཞུ་གི་ཞུ་གི་འདུག་བ་ལ། ད་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་མཐུན་གྱི་ཡང་ཚོགས་པ་གཞན་དེ་འདྲ་མཉམ་དུ་ལས་འགུལ་སྤེལ་འདུག་མ་གཏོགས། ད་བོད་རིགས་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་ནས་ལས་འགུལ་སྤེལ་བ་ཅིག་ད་རེས་མངོན་གསལ་དོད་པོ་ཕ་གིར་མཐོང་ཐུབ་ཡ་རྩ་བ་ནས་མི་འདུག་ཨེ་ནི་མི་མང་གི་ནང་ནས་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་གཅིག་གི་འབོད་སྐུལ་ཞུས་ནས་ཡ་ད་ང་ཚོ་གཅིག་ལས་འགུལ་འདྲ་སྤེལ། ང་ཚོ་གཅིག་འགུལ་སྐྱོད་འདྲ་བཏང་དགོས་འདུག་ཟེར་འདི་འདྲའི་སྐད་ཡ་གཅིག་སོ་སོའི་གི་རྒྱུན་ལས་ཚོ་ལ་ཡ་སྙན་སེང་ཞུས་དུས་རྒྱུན་ལས་ཚོ་ཡིན་པ་ཡིན་ནའི་ཨེ་ད་ང་ཚོ་བསམ་བློ་བཏང་གི་ཡོད་ཡོད་ཟེར་ད་དེ་འདྲའི་ཟེར་ད་ལྟ་བར་དུ་ད་ལྟའི་བསམ་བློ་བཏང་བྱས་ལས་འགུལ་མ་སྤེལ་བྱས་ལྷག་བསྡད་པ་དེ་འདྲ་མང་པོ་ཡོད་ས་རེད། གཅིག་རེད་ཟེར། གཉིས་པ་དེ་ལ་ད་ཀེལ་གེ་རི་ལ་ཁ་སང་གནས་ཚུལ་ཅིག་བྱུང་བའི་རྐྱེན་པས་ཀྱི་ཀེལ་གེ་རི་གི་ཕ་གིའི་ལས་འགུལ་སྤེལ་མཁན་ཚོས་ཀྱི་གསུང་ཡག་ལ་བྱས་པ་ཡིན་ན་ཁོང་ཚོས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ལ་བཀའ་འཁྲོལ་ཞུས་པ་ཡིན། ག་རེ་ཡིན་ཟེར་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡང་སྐུ་ཚབ་དོན་གཅོད་བརྒྱུད་བྱས་ནས་ལས་འགུལ་སྤེལ་ཡག་ལ་ཁོང་ཚོ་སྐུ་ངལ་ཞིག་འཕྲད་བསྡད་ཀྱི་ཡོད་ས་རེད། དེ་འདྲའི་ཅིག་གི་འགྲེལ་བཤད་ཅིག་གནང་གི་འདུག་བ། དེ་ཡིན་དུས་ཙམ་ནས་ད་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཕ་གིའི་ཡིག་ངག་གཉིས་ཀྱི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡང་ཅིག་ལས་འགུལ་སྤེལ་མ་སྤེལ་གྱི་ཐོག་ལ་གནས་ཚུལ་ག་འདྲས་ཅིག་གསུངས་ཡོད་མེད་འདི་ཤེས་མ་སོང་། ད་ཡིན་པ་ཡིན་ནའི་མ་འོངས་པ་ལ་ཞིབ་འཇུག་བྱེད་ཡ་ཡིན། དེ་ཡིན་དུས་ཙམ་ནས་ད་དཔེར་ན་ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་ཕ་གིའི་བོད་རིགས་འབྲེལ་མཐུད་པ་ཡིན་ནའི་རེད། སུ་དང་སུ་འདྲ་བོ་ཅིག་ཡིན་ནའི་རེད། རྒྱ་མི་ལ་ཡང་རྒྱ་ནག་དམར་པོའི་གཞུང་ལ་ངོ་སྲུང་དགོས་ཡ་གི་གནས་ཚུལ་འདྲ་བོ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་ནས་ད་དེ་ཚོ་ཕ་གིའི་ཕྱི་གསལ་ནང་གསལ་གྱི་གནས་ཚུལ་གསལ་པོ་ཆགས་ཡ་དང་། ཨ་ནི་ཅིག་མ་འོངས་པ་ལ་ད་ད་ལྟ་ནང་བཞིན་གྱི་འཐུས་ཤོར་མ་ཡོང་ཡ་གི་གནད་དོན་གྱི་ཐོག་ལ་ཡ་ད་ཅིག་ང་རང་ཚོ་སྤྱི་ཟླ་9་པའི་གྲོས་ཚོགས་སླེབས་ལ་ཉེ་བ་ཡོད་དུས། འདི་ཚོའི་སྐབས་ལ་ཡིན་པ་ཡིན་ནའི་ཅིག་ཕ་གིའི་གྲོས་ཚོགས་ནང་གླེང་སློང་གི་ཕ་གིའི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ད་ཅིག་ཡང་ལངས་ཕྱོགས་བརྟན་པོ་ཡོང་ཡ་གི་ཐོག་ལ་ཨ་ནི་ཅིག་སོ་སོ་རང་ཉིད་ཡིན་ནའི་དེ་ཚོའི་ཐོག་ལ་འབོད་སྐུལ་ཞུ་ཡ་གི་འདོད་པ་འདྲ་བོ་ཅིག་ཡོད། འདི་ཡིན་དུས་ཙམ་ནས་མཐའ་དོན་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ད་ང་རང་ཚོ་ཚང་མས་གི་ཅིག་ཕ་གིའི་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་རེས་ད་ང་རང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་གནས་ཚུལ་བཟོས་བསྡད་མཁན་འདི་གས་ལ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་ལ་ཕར་ལས་ཤོག་དང་བེད་སྤྱོད་བཏང་བྱས་ནས་ཨ་ནི་ད་ཕ་གིའི་གནས་ཚུལ་ཆ་ཚང་ཁྱེད་རང་ཚོས་ཞིབ་འཇུག་བྱས་ནས་གནས་ཚུལ་གསལ་པོ་བཟོ་དགོས་ཡོད་བྱས་ནས་ད་གང་ཅི་ང་ཚོས་ཕ་གིའི་གཞུག་གུ་འདི་ཡག་པོ་ཅིག་སྐྱེལ་ཐུབ་པ་ཅིག་གནང་རོགས་གནང་། འོ་འདི་ཅིག་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། དེ་དང་དེ་འདྲ་བའི་གི་ད་ད་ལྟ་ཕ་གིའི་གནད་དོན་འདི་ཚོའི་ཐོག་ལ་ཡ་རྒྱ་ནག་དམར་པོའི་གཞུང་གི་སྲིད་ཇུས་དང་ལག་པ་ཡོད་རེད་ཟེར་དེ་དངོས་ཡོད་གནས་ཚུལ་རེད། ད་ཡིན་པ་ཡིན་ནའི་རྒྱ་ནག་དམར་པོའི་གཞུང་གི་སྲིད་ཇུས་དང་ལག་པ་བཟུང་ཡག་གི་ཅ་ལག་ཅིག་རག་ཙང་ཁོང་ཚོས་བེད་སྤྱོད་གཏང་གི་ཡོད་རེད་བ། འདི་ཡིན་དུས་ཅ་ལག་ཅིག་མ་རག་པ་ཡིན་ན་ཁོང་ཚོས་བེད་སྤྱོད་གཏང་ཐུབ་ཀྱི་མ་རེད་བ། འདི་ཡིན་དུས་ཙམ་ནས་ཐོག་མར་གྱི་ད་ང་ཚོས་འཐུས་ཤོར་ཡ་དང་ལྷོད་ཡངས་ཤོར་ཡ་དེ་ད་ང་རང་ཚོའི་ངོས་ནས་ཤོར་ཡོད་དུས་ཙམ་ནས་ང་རང་ཚོའི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། བོད་སྐད་རླུང་འཕྲིན་ཡིན་ནའི་རེད། སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་དང་པོ་ཕར་ཁྱབ་སྤེལ་བྱེད་མཁན་དང་ཨ་ནི་ཅིག་གི་ཕ་གི་ལའིབ་བཏང་བསྡད་མཁན་འདི་གས་ཀྱི་ཡིན་པ་ཡིན་ནའི་ད་ང་རང་ཚོའི་དངོས་གནས་ཅིག་བོད་པ་བོད་ཕྱི་ནང་གཉིས་ཀྱི་བོད་པ་མང་པོ་ཅིག་གི་སེམས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་དུས་ཁོང་རྣམ་པ་ཚོ་ལ་ཡ་དགོངས་དག་ཐུགས་ནས་བྱས་ནས་ཕ་གི་ཞུ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་ནས་ད་དོན་ཚན་ཐོག་ལ་ད་ག་རེ་ཟེར་ང་རང་ཚོ་མི་མང་མི་རེ་ངོ་རེ་ཚང་མས་ཀྱི་འགན་འཁྱེར་བྱས་ནས་ཨ་ནི་དགོངས་པ་བཞེས་བྱས་ནས་ཨ་ནི་ས་གནས་སོ་སོ་ལ་ཡིན་པ་ཡིན་ནའི་ཅིག་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡོད་རེད། ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པའི་བར་ལ་ཡང་ཚོགས་པ་མང་པོ་ཡོད་རེད། སོ་སོ་ཚོགས་པ་ག་འདྲས་ཅིག་ལ་ཡོད་པ་ཡིན་ནའི་དེ་ཚོ་ལ་ཡ་ཕར་འབོད་སྐུལ་ཞུས་བྱས་ནས་ད་ཕ་གའི་ལས་ཤོག་འདི་གའི་ཡིག་ཚང་ནང་ལ་མ་བཞག་པ་བྱས་ནས་ལས་ཤོག་འདི་གའི་བེད་སྤྱོད་བཏང་བྱས་ནས་ད་མི་གཅིག་ཕ་གའི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་གའི་ལས་ཕར་ཐུགས་རྗེ་ཆེ་ཕར་ཕྱག་བྲིས་ཕུལ། ད་ག་ནང་བཞིན་གྱི་ད་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་མཐོང་ལ་ཡ་ཨེ་ནས་ཕ་གའི་གནོད་ཡག་གི་ཕ་གའི་འགྲེལ་བཤད་ལོག་པ་རྒྱག་མཁན་འདི་གས་ལ་ཡིན་པ་ཡིན་ནའི་མཐའ་གཅིག་ཏུ་ཕ་གའི་ད་ཁྱེད་རང་ཚོ་གསལ་པོ་བཟོ་དགོས་ཡོད་བྱས་ནས་ལས་ཤོག་སྒང་ལ་ཡ་ཕྱག་བྲིས་ཕུལ་ཡ་འདི་གས་གལ་ཆེན་པོ་ཞེ་པོ་ཅིག་འདུག་འདི་གཅིག་ཡིན་གཅིག་མིན་གཅིག་དགོངས་པ་བཞག་རོགས་གནང་ཞུ་ཡ་ཡིན། ནས་ད་ད་རེས་རིང་པོ་མེད་པ་བྱས་འདི་འདྲའི་གཅིག་གི་ཐོག་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། སྐུ་ཚེ་རིང་། སྐུ་ཁམས་བཟང་། ནས་ད་འདི་ངས་བཤད་པ་འདི་ཡ་རྣམ་པ་ཚོའི་ཐུགས་ལ་བབས་པ་འདྲ་བྱུང་བ་ཡིན་ན། རྣམ་པ་ཚོས་ཀྱི་ད་ཅིག་གི་ལས་འགུལ་གསུང་ཡ་འདི་འདྲའི་ཡང་སེ་ཡང་སེ་གསུང་ཡ་འདི་འདྲའི་སྐུ་ངལ་ཡོད་པ་ཡིན་ན་ཨེ་ནས་སྐད་ཆ་བཤད་བཞག་པ་འདི་གྲོགས་པོ་གྲོགས་མོ་ངོ་ཤེས་པ་ཨེ་ནས་ཡང་གནད་ཡོད་མི་སྣ་ལ་སོགས་པ་འདི་འདྲའི་ཡོད་པ་ཡིན་ན་དེ་ཚོ་ལ་ཕར་ཚུར་འགྲེམས་སྤེལ་གནང་རོགས་གནང་ཞུ་ཡ་ཡིན། ཨེ་ནས་སྐུ་ཁམས་བཟང་། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས།